མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གིས་རང་དོན་དུ་ཐོས་བསམ་སྒོམ་གསུམ་དང་གཞན་དོན་དུ་འཆད་རྩོད་རྩོམ་གསུམ་གྱི་ཕྱག་ལས་རྒྱ་ཆེ་གནང་ཞིང་། སློབ་མ་སྐྱོང་བ་ནི་ཁོང་གི་མཛད་འཕྲིན་གཙོ་བོའི་གྲས་ཤིག་ཡིན། དེ་རིང་བྱམས་པའི་ཁ་བརྡ་ལས་ཀན་སུའུ་མི་རིགས་དགེ་འོས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྡོ་ཁྲུས་དང་། ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ཞིབ་འཇུག་པ་བློ་གྲོས། ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཀྲ་ཤིས་ཚེ་རིང་། བོད་ལྗོངས་གསོ་རིག་སློབ་གླིང་གི་དགེ་རྒན་ཆེན་མོ་ཡུན་པ་བཅས་དང་མཉམ་དུ། ང་དང་རྗེ་དམུ་དགེ་བསམ་གཏན་ཞེས་པའི་དམིགས་བསལ་ལེ་ཚན་ལས་ས་སྟེང་སློབ་མའི་ཆ་ཅེས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་ལགས་ཕ་ཡུལ་ག་ན་རེད། ངའི་ཕ་ཡུལ་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གཙོས་གྲོང་ཁྱེར་ཟེར་གོ་དེ་གི་ཡིན། ཨོ་རེད། སྐྱེས་ས་སྐྱེས་ཡུལ་དེ་ཡིན། ལགས་སོ་ལགས་སོ། ཨ་ལེ། ད་ལྟ་རྒན་ལགས་ཡིན་ན་ཀན་སུའུ་ཟེར་གི་རེད་དོ། ཀན་ལྷོ་མི་རིགས་འདི་དགེ་འོས། ད་གི་བྱ་བ་ལས་སོ་ཀན་སུའུ་མི་རིགས་དགེ་འོས་སློབ་གྲྭ་ཆེན་མོ། ལགས་སོ། རྒན་ལགས་ད་རྒན་དམུ་དགེ་བསམ་གཏན་གི་ད་ང་ཚོ་སློབ་མ་གི་ནང་ནས་དངོས་སློབ་འདྲ་བ་ར་དངོས་སུ་རེད་རེད། གསུང་མང་པོ་ཐོས་མྱོང་ས་ཡིན་ས། རེད་རེད་རེད། དང་མ་འདི་གི་བོད་རྒྱ་ཚིག་མཛོད་ཆེན་མོ་ལས་བ་ཡི་ད་ལྟ་ང་དང་ལོ་20་མ་ལོན་ཙི། ཨོ། དེའི་བར་དུ་ནས་བཟུང་སྟེ་དེ་རིང་དགེ་རྒན་ཤེས་རབ་རིན་པོ་ཆེ་ངའི་མྱིང་གྲངས་མང་དག་སོང་ད། ཨོ་ལགས། རྒྱུ་མཚན་དེ་ཡིན་ནི་རེད་ཡ། ཨོ། དེ་གི་ད་ཁོང་རིགས་གི་ད་རླབས་ཆེན་གི་བྱས་རྗེས་འཇོག་གོ་དུས་གྲ་མ་གྲི་མ་ངས་ར་ཤེས་ནི་རེད། ལགས་སོ། ད་ལྟ་རྒན་ལགས་དགེ་རྒན་བཟོས་ནས་ལོ་ག་ཚོད་འགྲོ་དེ་སྐད་ཆ་རུ། དགེ་རྒན་བཟོས་ནས་མི་ལོ་ག་ཚོད་རེད་སོང་སྐད་ཆ་རུ། ད་ང་88་གི་ཡར་སྔོན་ན་ང་ཀན་སུའུ་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ཡིན། ཨོ་ལགས་སོ། དེའི་སྒང་དེ་ད་ང་དེ་ཞིང་ཆེན་ནས་མངགས་ནས་བོད་རྒྱ་ཚིག་མཛོད་ཆེན་མོ་དེའི་ནང་སོང་ནས་མོ། དེའི་ནང་ང་ལོ་5་བསྡད་དང་། ཨོ། ལོ་5། ད་ཁོང་རིགས་ཀྱི་སྐུ་མདུན་གྱི་བསྡད་ནས། ཨོ། ད་ཨ་ལགས་ཤར་རོང་བདེ་ཆེན་ལགས། ཨོ་ལེ། ཨོ། ད་དེ་གི་ལས་ཀ་ལས་ཞོར་ད་ཞབས་ཕྱི་ནས། ཡ་དེ་ནས་ཨ་ཁུ་བསམ་གྲུབ་བདེ་ཆེན་ལགས། ཨ་ཁུ་སྨོན་ལམ་བདེ་ཆེན་ལགས། ད་ཨ་ཁུ་མཁྱེན་རབ་ཤོག་ཁོ་ད་ཚང་མ་དྲན་པའི་དུས་ད་ད་སྐབས་བཞུགས་དོན་ཚ་གཟན་དཀར་ཆེན་པོ་ཁོང་རིགས་ཁུར་བ་ར། རེད་རེད། ད་ཧ་ཅང་དུ་མོ་རེད། དེའི་སྟབས་ཀྱིས་ད་དེའི་སྐབས་དེ་ད་ཆུང་ཆུང་ད་ང་མ་གཏོགས་མེད་གི་ཡ། དེ་གི་ད་ང་ཁྱི་ཞབས་ཕྱི་རེད། ད་དེའི་ཞོར་གི་ད་དཔེ་བླངས་ན་ཕྱི་རོ་ཟ་མ་ཟོས་ཚུན་ཆད་ནས་བཟུང་སྟེ་ང་འགན་ཁུར་ནས། ཁ་སང་དེ་རིང་ངི་ལོ་ན་ཅིག་འདོན་རྒྱུ་ཚོ་གྲ་མ་གྲི་མ་ཚོ་ཡོད་ནོ་ཁོང་རིགས་བཀའ་དྲིན། ད་ཟ་མ་ཟོས་ཚར་ནས་ཁྲི་འདོན་ནས་གཏོང་དབྱར་གི་སྒང་ན་དུས་ཚོད་9་ལོན་གྱི་གཏོང་ས་མི་རིག་ག་ས་མི་རིག་གི། དེའི་སྐབས་དེ་ད་སློབ་སྦྱོང་ནས་སྐྱོར་སྦྱོང་ནས་མང་སྐྱོར་གི། ད་ཚོ་ནང་ཀ་སར་ཞོགས་པ་སྔ་མོ་ཡར་ལངས་ནས་སྐྱོར་སྦྱོང་མང་ཡིན་ནས། དེའི་བཀའ་དྲིན་ད་ཁ་སང་དེ་རིང་ཅིག་སོང་དགེ་རྒན་ཟེར་ཡིན་ན་ར་ཅིག་ཧ་ར་ཁྲིད་ཅི་ཟེར་ཡོད་ནོ་ཙམ་པོ། དེའི་བཀའ་དྲིན་དེ་རེད། ཁོང་རིགས་བཀའ་དྲིན། དཔེ་དེ་མཚུངས་སྒོ་ནས་ང་དང་ང་ལྟ་བུ་ཀ་བ་ང་དང་མཉམ་པ་མང་བོ་ཙམ་འདི་ན་འཚར་ལོངས་བྱུང་དོན་ནི་ཁོང་རིགས་བཀའ་དྲིན་རེད། རེད་རེད་རེད། ད་རྒན་ཁྱོད་རང་གི་ལ་སློབ་མ་ད་མང་པོ་ཅིག་དགེ་རྒན་བྱས་ནས་ལོ་ག་ཚོད་འགོར་སོང་། ད་88་ཚུན་ཆད་ནས་བཟུང་སྟེ་ད་མི་ལོ་28་ལོན་འདུག་ག། 28་དགེ་རྒན་བྱས། སྤྱི་ལོ་1088་ལོ་ངའི་ཞིབ་འཇུག་སློབ་མ་མཐར་ཕྱིན་ནི་རེད། མཐར་ཕྱིན་ནས་བཟུང་སྟེ་ད་ད་ལྟའི་བར་དུ་ད་གཙོས་མི་རིགས་དགེ་འོས་སློབ་གྲྭ་ཆེན་མོ་འདི་ནང་སོང་བའི་དགེ་རྒན་བྱས་ནས། ད་ལྟ་ལོ་གཙོས་མི་རིགས་དགེ་འོས་སློབ་གྲྭ་ཆེན་མོ་ནང་ལ་སློབ་མ་མང་པོ་ཡོད་ཀྱི། མང་པོ་ཡོད་ནི་རེད། ད་གི་འདི་སློབ་མ་སྤྱིར་གི་སློབ་མའི་གྲངས་ཀ་བཤད་ན་སློབ་མ་ཁྲི་ཕྲག་གཅིག་ར་སྟོང་གཅིག་ཡོད། དེའི་ནང་ད་བོད་ཡིག་སྦྱོང་། བོད་ཀྱི་སློབ་མ་ད་རྒྱ་ཡིག་སྦྱང་ནོ་དང་བཅས་པའི་བསྡོམས་པས་བརྒྱ་ཆ་གི་32་ཟིན་ན། ལོ་གཅིག་གི་སློབ་མ་700་ལྷག་རེད་གོ་ནི། བོད་ཡིག་གི་སློབ་མ་དོ་ལྟ་བས་ན་བོད་ཡིག་གི་སློབ་མ་ད་བོད་ཀྱི་སྐད་ཡིག་ཡོད་ཀ། ཡོད་ཀ། སྐད་གཉིས་ཀྱི་ལོ་ཙཱ་བ་སྐོར་ཡོད་ཀ། ཡོད་ཡོད། དེ་ནས་རྩིས་རིག་ཡོད་ཀ། དངོས་ལུགས་ཡོད་ཀ། དེ་དང་དེ་མཚུངས་ཀྱི་ང་ཅག་ཚན་པ་བརྒྱད་ཀྱི་ནང་ད་བོད་ཡིག་གི་སློབ་མ་ལོ་རྒྱུས། ཆབ་སྲིད། དེ་དང་བཅས་བོད་ཡིག་གི་ཁྲིད་རྒྱུ་དེ་མོ་ཕལ་ཆེར་བསྡོམས་པས་སློབ་མ་700་ལྷག་ཟིག་རེད། དེ་དང་ད་ང་ཚོ་ད་དཔེ་བླངས་ན། ད་དངོས་གཞིའི་སློབ་གྲྭ་ཡིན་ཕྱིན་ལོ་དཔེ་བླངས་ན་ལོ་ཚིགས་700་རེ་རྒྱུ་ཤེས་ར་ལོ་བཞི། 2800་ཡོད་ག། ཡོད་གི། ད་ཕལ་ཆེར་2800་མིན་ན་2000་ལྷག་ཡོད་ནི་རེད། ང་ཚོ་སློབ་གྲྭ་ནང་བོད་ཡིག་སྦྱང་བ་ཟེར་གྱི་རེད། དེ་དང་ད་དེ་སུའི་བཀའ་དྲིན་རེད། ཁོང་རིགས་བཀའ་དྲིན་རེད། ཡར་གི་སྲིད་ཇུས་བཟང་བོའི་བཀའ་དྲིན། རེད་རེད་རེད། ད་རྒན་ཁྱོད་རང་གི་ད་ལྟ་སེམས་ནང་དྲན་ནི་དེ། ཁོ་ཚོ་དུས་རྒྱུན་དུ་ད་ཚོགས་འདུ་འཚོགས་རྒྱུ་རེད། དཔེ་ཁྲིད་བཟོ་རྒྱུ་རེད། ད་ང་ཚོ་རྩོམ་ཡིག་འབྲི་རྒྱུ་རེད། གཞན་པ་གི་དུས་རྒྱུན་གི་འཚོ་བ་ནང་ལ་དམུ་དགེ་བསམ་གཏན་ན་རྒྱུ་ནི་དགའ་ཤོས་ཟེར་གི་ན་འདྲ། དེ་འདྲ་གི་ནི་འོ། དུས་རྒྱུན་གི་འཚོ་བ་ནང་ལ་ཕྱི་ཁྲ་དེ་འདྲ་གི་རྒན་གི་དྲན་རྒྱུ་ན་དེ་འདྲ་ཨེ་ཡོད་ད། ཡོད་རྒྱུ་རེད་ཡ། འོ་རེད། ད་ཡོད་རྒྱུ་རེད་ད། དཔེ་བླངས་ན། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གིས་དེ་གསུངས། གཞན་གྱི་གྲུབ་མཐའ་སྨད་མི་བྱ། རང་གི་ལྟ་བ་མཆོག་འཛིན། རང་གི་གྲུབ་མཐའ་མཆོག་འཛིན་མེད་རྒྱུ་དེའི་ཆེད་དུ་ད་ཁོང་ག་ཡང་ཐུགས་དགོངས་རླབས་ཆེན་ཡོད་ནི་རེད། དཔེ་བླངས་ན། ཨ་ཟོ་ཡང་ཨ་ཟོ་གྲོང་བ་རྒད་པོ་རྒད་མོ་ཟིག་ཐུག་ན་ར་ཆོག་གི། ཞ་ཡི་ལོ་ཆུང་ཟིག་ཐུག་ན་ར་ཆོག་གི། ཚང་མ་བཞད་གད་སྒོ་ནས་རྩེད་མཚར་གི་སྒོ་ནས། རྩེད་མོ་རྩེ་གི། ཨ་ལེ། ཧོན་ད་དུ་མ་སོང་ནས། དཔེ་བླངས་ན་རྩེད་མཚར་གི་སྒོ་ནས་ཁོང་རིགས་འཁྲུངས་སོ་མི་དགེ་དགོན་འདི་ལ་ཁར་ཚང་ཆགས་སོང་ན་ཟེར་ནས་བསྡད་གི། ད་ཇོ་ནང་བ་ར་ཡོད་རྒྱུ་རེད། བོན་པོ་ར་ཡོད་རྒྱུ་རེད། གྲུབ་མཐའ་དེ་དགོས་རེད། དེ་རིགས་པ་ཡོད་ན་དེའི་ནང་ན་མཁས་པ་ཡོད། བོན་པོའི་ནང་ན་མཁས་པ་ཧ་ཅང་ཡོད། དཔེ་དེ་མཚུངས་སྒོ་ནས་ད་ཁི་གི་རང་གི་དགོན་པ་དེ་ལ་དཔེ་བཞག་ན་ད་ ཁོ་ཚོ་སེམས་མ་གནོད་རྒྱུ་མ་རེད་མོ། རང་དགོན་པར་ད། རེད་རེད། ཨོ་ལེ། གཞན་ཆུང་ཚོ་རང་ག་ཨ་ཚོ་གི་ཆུང་ན་རག་མོ། ནམ་ཡིན་ན་ཁིར་ཚང་ཧོན་ད་གི་ཆུང་ཡོད་སྟབས་གི་ད་ཆི་ཟེར་རེད་ཟེར་ན། དེའི་སྟབས་གི་ད་ཁོང་རིག་གི་ཚིག་བཞི་ཟེར་ཤོ་ལོ་ཀ་ཞིག་གསུངས་ཡོད་སེམས་འཆར་གི་ཚད་ནས། ཨོ་ལ། འཆད་པའི་ཚེ་ན་བློ་སྣ་ཐོག་ཏུ་མེད། རྩོད་པའི་ཚེ་ན་ཁ་ལག་རྙིང་གསུམ་འདར། ད་ཚབ་ཏོག་བཤད་རྒྱུ་མེད་ག་རེད། རྩོམ་པའི་ཚེ་ན་ཤེས་བྱའི་རྣམ་གྲངས། ཡི་གེ་འབྲི་གི་རྩོམ་འཇོག་གི་ཡི་གེ་ཞིག་འབྲི་རྒྱུ་མ་ཡོད་དང་ནི་རེད་ཡ། ཨོ། འདི་ནི་མི་སྤྲུལ་རྣམས་ཀྱིས་རང་མི་དགེ་བའི་སྤྲུལ་སྐུ་ཚོའི་རང་བཞིན་དུ་མོ་རེད་ཟེར། ཁ་ཚ་དོན་གྱིས་དགག་པ་བརྒྱབ་ནི་རེད་མ་རེད། རེད། རྐུན་མ་བཏང་ནི་རེད། རྐུན་མ་བཏང་ཨ་ལ་རྐུན་མ་བཏང་ཕྱིར་ར་འདི་མོ་ཧ་ལས་དགོས། འདི་གི་གྲུབ་མཐའ་གཞན་གི་ཆི་མོ་ཡིན་གོ། དཔེ་དེ་མཚུངས་ཨ་ཙི་དཔེ་དེ་དང་དེ་ལྟ་བུ་ལ་ཁིར་ཚང་མང་ང་སོང་རྒྱུ་ཡོད། ད་མ་ཡིག་བཤད་མི་དགོས། དེ་ད་དུ་ཁིར་ཚང་གི་གང་གི་སུམ་རྟགས་དག་གསུམ་ཁྲིད་གོ་ནོ། སྙན་ངག་ཁྲིད་གོ་ནོ། རྒྱང་བསྒྲགས་གོ་ནང་ནས་མང་ང་ཡོད། ཨོ་ཡ། གོང་ར་སྒྲ་ཐིག་ཡོད། ད་དེ་ནང་བལྟས་ད་ན་མང་ང་དུ་མོ་དུ་སོང་རྒྱུ་ཡོད་ཡ། དགེ་རྒན་ཆེན་མོ་རྡོར་ཕྲུག་གིས་མི་ལོ་30་ལ་ཉེ་བ་ཞིག་ཏུ་སློབ་མ་བྱུང་ནས་སློབ་གསོའི་བྱ་གཞག་ལ་འབད་པ་གནང་བཞིན་དུ། ཀྲུང་གོའི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ཞིབ་འཇུག་པ་བློ་གྲོས་ལགས་ཀྱིས་ཀྱང་ལས་རིགས་གཞན་ཞིག་ནས་སྒྲ་རིག་པའི་རྒྱུན་འཛིན་སོགས་བོད་ཀྱི་རིག་གནས་ཡར་རྒྱས་ཡོང་བར་འབད་བཞིན་ཡོད། དགེ་ཁྱོད་རང་ཡིན་ན་ད་དགེ་མི་དགེ་བསམ་སྟེ་སྐུ་དངོས་སུ་མཇལ། གསུང་དངོས་སུ་ཐོས། དེ་འདྲའི་གི་ད་སློབ་མ་ཡིན་རེད། དགེ་ཁྱོད་དེ་དང་པོ་མཇལ་དུས་ནམ་ཟིག་རེད། དང་པོ་མཇལ་དུས་ 1985་ལོ་རེད། 85་ལོ། 85་ལོ། ང་ཚོ་དེ་ག་ན་མཇལ་རེད། ནུབ་བྱང་མི་རིགས་སློབ་གྲྭ། ནུབ་བྱང་མི་རིགས། དེ་ནང་ལ་རྒན་ཚེ་བརྟན་ཞབས་དྲུང་གི་སློབ་མ་རེད་ང་ཚོ། ཨོ་ལགས། དེ་དུས་ཡིན་དུས་དེ་ནས་སྒྲ་རིག་པ་དེ་ཁྲིད་དགོས་དུས་དེ་ཁོང་ནུབ་བྱང་མི་རིགས་སློབ་གྲྭར་གདན་འདྲེན་ཞུས་རེད། སྐབས་དེ་དུས་མི་དགེ་བསམ་གཏན་མཆོག་གིས་ཕྱི་ལོ་1985་ལོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སྒྲ་རིག་པ་ཁྲིད་ཨེ་རེད། རེད། སྒྲ་རིག་པ་ནང་དབྱངས་ཅན་སྒྲ་མདོ་རེད། དགེ་ཁྱོད་རང་དེ་ནས་སྒྲ་རིག་པ་སྦྱོང་ས། དགེ་མི་དགེ་བསམ་གཏན་ས་ནས། རེད། དང་པོ་མི་དགེ་བསམ་གཏན་རེད། ཨོ་ལགས་སོ། ད་སྐབས་དེ་དུས་ན་ཁྱོད་མི་དགེ་བསམ་གཏན་གི་དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཁྱེད་རེད་ལོ་མང་པོ་ཞིག་ཁྲིད་ས་རེད་དོ། ཟླ་ཤོག་གཅིག་གཉིས་ལ་ཐོག་གི་ཐུང་དེ་ཐུང་གི་རེད། ལོ་གཅིག་རེད། ལོ་གཅིག་ལ། ལོ་གཅིག་ལ་ང་ཚོ་སྒྲ་རིག་པ་སློབ་དེ་ཁྲིད་རེད། དེ་ནས་གཞན་དག་འཛིན་གྲྭ་ལ་ཕལ་ཆེར་ཁྲིད་འོང་ནི་ང་ཧ་མི་གོ། ང་ཚོའི་འོན་ཏེ་རྗེས་མ་ཕེབས་མ་སོང་། རེད་རེད་རེད། ད་དགེ་ཁྱོད་རང་གི་དཔེར་ན་ངེད་ཀྱི་མི་དགེ་རྒན་ད་མང་པོ་ཅིག་གིས་ད་མི་དགེ་བསམ་གཏན་ཡིན་ན་ད་ང་ཚོ་སྙན་ངག་ངེས་བརྗོད་ཚད་མ་དེ་ག་ནང་བཞིན་དུ་སྒྲ་རིག་པ་ཚད་མ་རིག་པ་རིག་གནས་སྤྱི་གི་ཐོག་ནས་ད་མང་པོ་གིས་བྱས་རྗེས་ཆེ་པོ་འདུག་ཟེར་གི་འདུག་ཨ་དགེ་ལགས། ད་དགེ་ད་འོན་ཏེ་དགེ་མི་དགེ་བསམ་གཏན་ཁོ་རང་ལ་སྒྲ་རིག་པ་གི་ཐད་ནས་འདྲ་བོ་ཡིན་ན་ཁོ་རང་ལ་ད་བྱས་རྗེས་འདྲ་ཟེར་གི་ན་ང་དེ་བརྩི་དགོས་ན་ག་འདྲ་འདྲ་ཅིག་བྱས་ནས་བཤད་དགོས་ཀྱི་རེད། དེ་སྔ་ནས་མ་རྩ་བཅིངས་འགྲོལ་མ་ཟེར་གོང་དེ་སྒྲ་རིག་པ་བོད་གཞུང་ཡག་པོ་དར་བ་ཅིག་ར། དེ་ནས་བཅིངས་འགྲོལ་རྗེས་ནས་དེ་གི་རིག་གཞུང་དེ་ད་ཕལ་ཆེར་མེད་པ་ཆགས་སོང་རེད། མེད་པ་ཆགས་འགྲོ་དུས་དེ་དུས་ཨ་ལགས་ཚེ་བརྟན་ཞབས་དྲུང་ཡིན་ན་ཁོང་རིག་གི་ད་སྒྲ་ཅིག་ཁྲིད་དགོས་ལུགས་དོན་དག་དགོངས་པ་ཟིག་ཡོད་ཟེར། ཨོ་ལགས། ང་ཚོའི་འཛིན་གྲྭ། ཨོ་ལགས། དེ་རེད། འོན་ཏེ་ཁོང་རིག་འདས་སོང་རེད། འདས་འགྲོ་དུས་དེ་ནས་རྗེས་མ་ད་མི་དགེ་ཚང་ཤི་རེད་ཟེར་ཏེ་མི་དགེ་ཚང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་གདན་འདྲེན་ཞུས་དེ་ནས་ང་ཚོ་འཛིན་གྲྭ་དེ་དབྱངས་ཅན་སྒྲ་མདོ་ཐོག་མ་ད་སྒོ་འབྱེད་བྱས་ནས་ད་ཐེངས་དང་པོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཁྲིད་ཡོད། ད་སྤྱིར་བཏང་ད་སྒྲ་རིག་པ་གཏན་ནས་སྦྱོང་མ་མྱོང་གི་རིག་པ་ཡག་མོ་ཅིག་གི་མཐོ་འབྲིང་གི་སློབ་མ་འདྲ་ཅིག་གི་སྒྲ་རིག་པ་ཅིག་སྦྱོང་ན་དགེ་ལ་ཅི་ཚོད་ཀྱི་སྦྱོང་ཐུབ་ཀྱི་དུས་ཚོད་རང་ཅི་རང་། སྔ་མ་འདྲ་ཡིན་ན་ཙནྡྲ་པ་ལ་ལོ་8་སྦྱོང་དགོས་ཟེར། ཨོ། དེ་སྦྱོང་དེ་ལ། ཡང་། དེ་ནས་ད་ལྟ་སྦྱོང་རྒྱུ་ང་ཚོ་ཚུལ་ལྟ་བདེ་ཤོས་གོ་བ་ལེན་རྩ་ཤོས་དབྱངས་ཅན་སྒྲ་མདོ་རེད། དབྱངས་ཅན་སྒྲ་མདོ་དེ་ང་ཚོ་ད་ལྟ་གི་སློབ་ཕྲུག་སློབ་གྲྭ་གི་ཚད་ཟེར་ག་ན་ལོ་1་ལ་སྦྱོང་ག་ན་ཕལ་ཆེར་ཡག་པོ་མ་ཟེར། ད་ཁོ་རེ་གཞི་རྩ་ཚིག་ལྷག་ས་འགའ་སང་གི་གོ་ཟེར་དེ་འདྲ་ཅིག་ལ། ད་ལྟ་མཁས་དབང་མི་དགེ་བསམ་གཏན་ལ་རྗེས་དྲན་བཟོ་འོང་དེ་ལ་དགེ་ཁྱེད་རང་གི་ན་དུས་རྒྱུན་དུ་མཁས་དབང་མི་དགེ་བསམ་གཏན་གི་ད་ཐེངས་མ་མང་པོ་དྲན་རྒྱུ་རེད། དྲན་འོང་དུས་ཁོ་གི་དྲན་ཆེ་ཤོས་ན་དེ་ག་འདི་ག་འདི་རེད་གི། སྔོན་མ་ཐོག་མ་ཤེས་ག་ན་ཁོ་ཅི་མི་འདི་བའི་མྱི་དགོད་བྲོ་བོ་ཟེར་དགོས་རེད། ཡོད་རེད། ད་སྐད་ཆ་བཤད་འདི་ཅི་མི་དགེ་སློང་ཚ་པོ་དེ་འདྲ་ཡོད་རེད། སློབ་ཁྲིད་ཚོ་དེ་དགོད་བྲོ་བོ་རེད། དགོད་བྲོ་བོ་ཡོད་རེད། ད་འབྲོག་པ་སྐད་ར། ད་ནི་ད་ཡག་པོ་བཤད་འདི་མོ་ཚང་མ་ཉན་བྲོ་བོ་དེ་འདྲ་ཟེར་རེད། ད་ང་ཁོང་ག་ནས་ཟེར་ར། ང་ཨ་ཕ་ནས་མིན། ང་ཨ་མ་ནས་མིན། ང་རྔ་བ་ནས་ཡིན་ཟེར། ཨ་ཕ་ནས། ཨ་ཕ་གི་མིན། ཨ་མ་གི་མིན། ང་རྔ་བ་ནས་ཡིན། ང་རྔ་བ་གི་ཡིན་ཟེར། དེ་རྒྱ་ཡིག་ནང་ཨ་ཕ་ཟེར་གི་ར། ཨ་ཕ་ཟེར། དེ་དེ། ཨ་ཕ་གི་མིན། ཨ་མ་གི་མིན། ང་རྔ་བ་གི་ཡིན། ང་རྔ་བ་གི་ཡིན་ཟེར། ཨོ་སྐད་ཚོ་གོ་མི་དེ་རེད། སྐད་ཡག་པོ་གོ་རེད། ཁོང་རིག་སང་དེ་གོ་རེད། དེ་གོ་ང་ཚོ་བཀོད་དེ་ཕལ་ཆེར་སྐད་ཆ་བཤད་ཁོང་རེད། སློབ་ཁྲིད་བཟོ་ དེ་ནི་དགོད་བྲོ་བོ་ཞིག་ཡོད་རེད་ད། ཡ། སློབ་ཁྲིད་ཁྲིད་དཔེ་སེམས་ཤུགས་སྤྲོ་བོ་རེད། སློབ་མ་ཚང་མ་ཉན། སློབ་མ་ཚང་མ་ཉན་སྤྲོ་བོ་ཉན་དགའ་བོ་དེ་འདྲ་ཅིག་ཡོད་རེད། དེ་འདི་ད་དགེ་རྒན་ཞིག་ངོས་ནས་བཤད་ན་སློབ་མ་ཚོ་ལ་ཉན་སྤྲོ་པོ་བཤད་ཡ་དེ་གལ་ཆེ་བོ་ཡིན་ས། རྒན་ཁྱེད་རང་ལ་བག་ཆགས་ཟབ་མོ་བཞག་ཡ་ས། རེད་རེད། བག་ཆགས་ཟབ་མོ་བཞག་རེད་ཨང་། སྤྱིར་བཏང་དུ་སློབ་གྲྭ་ཟིག་ཆ་བཞག་ན་ཁྲིད་དགོས་ན་ད་དེ་ནང་ནས་ཁོང་གི་གཏམ་རྒྱུད་སུམ་རྟགས་ཡོད་ར། དེ་ཁྲིད་དགོས་དེ་ད་ཙམ་དུ་གཅིག་མི་འདི་གོ་བདེ་བོ། མྱི་ཚང་མ་སློབ་ཕྲུག་ད་ལོ་ན་མྱི་གསར་པ་དེ་ཚོ་ནང་གི་ལྟ་འདི་གོ་སླ་བོ་དེ་འདྲ་ཅིག་ཡོད་རེད། དེ་མིན་ཡང་ཆེ་ཡ་འདི་དུང་སྔོན་མ་སྔོན་མ་ལོ་མང་པོ་སྔོན་ནས་བརྩམས་སོང་ར། རེད། དེ་སྐད་དེ་རྫས་ཚ་གོ་དཀའ་བོ་འདྲ་བོ་བསམ་དགོས་ཟིན་ག་ཁོང་རིག་གི་བརྩམས་ཟིན་དེ་གོ་བདེ་བོ་གི་ཚིག་ཉན་བདེ་བོ། སློབ་ན་ཤེས་བདེ་བོ། དེ་འདྲའི་ཟིག་གི་ཁྱད་ཆོས་ཟེར་བརྩམས། ཁོ་རང་གི་སུམ་རྟགས་དང་སུམ་རྟགས་ནི་ཡིན་ནི་འདྲ། ཁོང་རང་གི་བརྩམས་ཁྱད་ཆོས་ཚང་མ་ལོ་རྒྱུས་ནི་འདྲ། ད་ཆང་གི་ཆོས་ཀྱི་ཡང་འགྲེལ་བ་ཟེར་འདི་ར། རེད་རེད། ཚང་མ་ང་ཚོ་གོ་བདེ་བོ་གོ་སྤྲོ་བོ། ཡིད་འཇོག་ཐུབ་ཟིག་དེ་འདྲའི་གི་ཁོང་རང་ལ་ཁྱད་ཆོས་ རེད་རེད། ད་དགེ་རྒན་ཞིག་གི་ངོས་ནས་བཤད་ན་ངས་ད་རེས་སེམས་པ་དགའ་ཤོས་དེ་རང་ལ་སློབ་མ་མང་པོ་ཡོད། སློབ་མ་ཚོ་གི་གོ་ཆེ་ད་དགེ་མི་དགེ་བསམ་གཏན་གི་རྒན་ལགས་ལ་སྒྲ་རིག་པ་ཁྲིད་ནས། རྒན་ལགས་ཀྱིས་དེ་རིང་སང་ཉིན་སྒྲ་རིག་པ་སྐོར་ལ་ག་རེ་ཟེར་གི་རེད། ལས་ཀ་འདྲ་བོ་ཟེར་གི་ན་ཞོར་ལས་ན་ཟེར་གི་ན་འདྲ་དེ་འདྲའི་འདྲ་བོ་ཅི་བྱེད་གི་རེད། ང་ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་འགྲོ་དགོས་ལ་རྩ་བ་སྒྲ་དོན་དག་རེད། ང་དུས་དུས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་ད་ཐོག་མ་ད་བོད་གངས་ཅན་ལྗོངས་སློབ་གྲྭ་ལ་ད་སྒྲ་རིག་པ་གི་དེ་འདྲའི་འཛིན་གྲྭ་བཙུགས་ཡོད་ར། རེད་རེད་རེད། བཙུགས་ཡོད་འདུག་ས་ད་ལ་དེ་ནས་སོ་སོའི་གི་སློབ་གྲྭ་མར་དོན་འགྲོ་དུས་གི་དཔྱད་རྩོམ་རེ་དགོས་རེད། ལགས་སོ། རེད། དེ་ཟེར་དུས་ཁོ་ཚོ་ཚང་མས་གི་ད་ལོ་རྒྱུས་ཁྲིད་རེད། ལ་ལས་གི་སྐད་གདངས་ཁྲིད་རེད། ལ་ལས་འདྲ་མི་འདྲ། ངས་བསམ་བློ་ཅིག་གཏོང་ན་ཡ་ད་དཀའ་ཧ་ཅང་དཀའ་འདུག་དེ་གོ་ད་ཡིན་གཅིག་མིན་གཅིག་སྒྲ་ཁོང་རིག་གི་དེ་སློབ་སྦྱོང་ང་ཚོ་ལ་ཁྲིད་ཡོད་ར། དེ་གི་ཁོང་རིག་ལ་ཅི་ཟེར་དགོས་རེད། ད་ཁོང་རིག་གི་དྲིན་ལན་ཟེར་དགོས་ནི་རེད། རེད་རེད། དེ་ང་བོད་གངས་ཅན་ལྗོངས་ཡག་ཡག་དེ་ལན་པོ་ཟེར་དགོས་ནི་འདྲ། དེ་གི་ཆེད་དུ་ངས་ཡིན་གཅིག་མིན་གཅིག་ན་ཤེས་ན་མ་ཤེས་ན་ཁོང་རིག་གི་དྲིན་ལན་འཇལ་དགོས་ཆེད་དུ་ངས་སྒྲ་གི་དཔྱད་རྩོམ་དུ་བྲི་དགོས་ས། ང་རིག་གི་དེ་ཧྲོ་ཧྲི་ད་དེ་སློབ་གྲྭ་གི་ཡོད་ར། ཞིབ་འཇུག་སློབ་མ་གི་དེ་དཔྱད་རྩོམ་དེ་ངས་སྒྲ་རིག་པའི་སྐོར་གི་དཔྱད་རྩོམ་བྲིས་ཡོད་རེད། དེ་ནས་དེ་སྒྲ་རིག་པ་དང་བོད་ཀྱི་བརྡ་སྤྲོད་རིག་པའི་བར་གྱི་འབྲེལ་བའི་སྐོར། ད་ལྟ་དེ་ རྩོམ། དཔེ་ཆ་དཔེ་ཆ་བྲིས་ཚར། དེ་དུས་རྩོམ་དེ་བྲིས་དུས་ད་རྩོམ་རེ་རེ་ལ་དགེ་རྒན་མཛུབ་སྟོན་གྱི་དགེ་རྒན་རེ་དགོས་རེད། རེད། མཛུབ་ཁྲིད་ཡིན་ན་འདྲ། མཛུབ་སྟོན་དགེ་རྒན་རེ་དགོས་རེད། དེ་ནས་ང་དེ་སྒྲ་རིག་པ་ཡིན་དུས་མི་དགེ་བསམ་གཏན་ཁོང་རེད། སྒྲ་རིག་པ་ནི་མཁས་དབང་དམུ་དགེ་བསམ་གཏན་མཆོག་གིས་ཧ་ཅང་ཐུགས་ཁུར་གནང་སའི་རིག་གནས་ཤིག་ཡིན་ལ། ཁོང་གི་སློབ་མ་བཀྲ་ཤིས་ཚེ་རིང་གིས་ཀྱང་མི་ལོ་30་ཉེ་བར་ཞིག་ཏུ་སྒྲ་རིག་པའི་སློབ་ཁྲིད་ལ་འབད་བརྩོན་གནང་བཞིན་ཡོད། གཟིགས་མོ་ལྷན་རྒྱས། མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་རྒན་ལགས་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་གི་སློབ་དཔོན་ཆེན་པོ་མཁའ་སྒང་བཀྲ་ཤིས་ཚེ་རིང་རེད། མཁའ་སྒང་བཀྲ་ཤིས་ཚེ་རིང་། མཁའ་སྒང་གི་མིང་འདྲ་རེད་ཅི་རེད། མཁའ་སྒང་ངའི་ཕ་ཡུལ་གི་མྱིང་རེད། ཕ་ཡུལ་གི་མིང་། རྒན་ཕ་ཡུལ་ག་ན་རེད། ཕ་ཡུལ་མཚོ་སྔོན་ཞིང་ཆེན་མཚོ་ལྷོ། མཚོ་ལྷོ། ཐུན་ཏེ་རྫོང་། དེ་མཁའ་སྒང་སྡེ་བ། ཨོ་རེད། དེ་མཁའ་སྒང། མཁའ་སྒང་རེད། རེད་རེད་རེད། ད་ངས་བཀྲ་ཤིས་ཚེ་རིང་ཟེར་ནོ་དེ་མང་ཞིག་གི་མིང་གི། ཨོ་རེད། ད་ཕ་ཡུལ་གི་མྱིང་དེ་བསྒྱུར་བཏང་ན་ཁྱད་པར་འགར་རྒྱུ་ཚོད་ཅིག་རེད། རེད་རེད་རེད། དེ་ནས་གཞུག་ནས་ཡིན་ན་ར་དེ་མི་དེ་ས་ཆ་གང་གི་ཡིན་ན་ཤེས་གི་འདུག་དེ་ཤེས་བྱེད་གོ་དེ་ས་མྱིང་དྲི་མ་བསྒྱུར་ན་ཧྲ་གི་འདུག་ཨོ་རེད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 ། མཁའ་སྒང་བཀྲ་ཤིས་ཚེ་རིང་། ད་ང་ཚོའི་སྐབས་དེ་ཡིན་ན་མཁས་དབང་དམུ་དགེ་བསམ་གཏན་མཆོག་གིས་ད་སྔོན་མ་ལ་ད་ནས་ཡར་བརྩིས་པའི་གི་ལོ་ངོ་28་ཙམ་སྔོན་ཙམ་ཅིག་གི་ད་བཀའ་སློབ་ཐེངས་མ་གཅིག་གི་རྒན་ཁྱེད་རང་ལ་བག་ཆགས་ཟེར་ན་ཡང་འདྲ། ཤུགས་རྐྱེན་ཟེར་ན་ཡང་ཆེན་པོ་ཐེབས་ཀྱི་འདུག་སྐབས་དེ་དུས་ག་འདྲ་ཅིག་རེད། ད་དྲི་སྐད་དེ་དག་དེ་ང་ཚོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ཞིབ་འཇུག་གི་སློབ་མ་རེད་བ། ཨོ་སྐབས་དེ་དུས་དགེ་རྒན་ཁྱེད་རང་སློབ་མ། ང་སློབ་མ་རེད། ཡ། ཞིབ་འཇུག་སློབ་མ་ང་ཚོ་མྱི་མགོ་15་ཡོད། ཡ། མྱི་མགོ་15་ཡོད་ནི་རེད། ད་དེའི་དྲི་སྐད་དག་དེ་ད་དགེ་བའི་བཤེས་གཉེན་ཆེན་པོ་ཨ་ཁུ་དམུ་དགེ་བསམ་གཏན་ཚང་གདན་དྲངས་ཡས། ཨོ་རེད། སྒྲ་རིག་པ་གཙོ་བོ་བྱས་ད་བོད་ཀྱི་རིག་གནས་ལོ་རྒྱུས་ད་དེ་མོ་སྐོར་གྱི་གསུང་བཤད་མང་ང་གནང་། སློབ་ཁྲིད་ཡིན་ན་དེ་ཁུ་གི་ཚང་གི་ལོ་རྒྱུས་བཤད་གོ་གི། ད་རིག་གནས་སྦྱངས་ན་དེ་དཀའ་བ་སྤྱོད་གོ་གི་ཟེར། ཨོ་དཀའ་སྤྱད་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དགོས་ནི་རེད་ཟེར། ཡ། བརྩོན་འགྲུས་རྩོམ་དགོས་ནི་རེད་ཟེར། ད་ཁོ་བླ་བྲང་ནས་སློབ་གཉེར་རེ་སྐོར་ད་ཚོ་དགུན་ཁ་ཡིན་ན་ད་ས་མཐོན་པོ་རེད། ད་ཧ་ཅང་འཁྱག་ནི་རེད། དགུན་ཁ་ཡིན་ན། དེ་མོ་ཡིན་ན་ད་སྐེ་རགས་བཀྲུ་ནི་མ་རེད་ཟེར། ཨོ་མ་ཉལ་དུས་སྐེ་རགས་ཕར་མ་བཀྲུས་ནས། མ་བཀྲུ་བ་དེ་བ་གི་ཉལ་ཡིན། དེ་ནས་རྐང་བ་འདི་ཚ་བ་གི་ཅང་མ་ཡང་ན་ཡང་འདི་ལྗིད་མོ་དོང་དོང་ན་རྐང་བ་ཤ་ཚ་བཀྲུ་གི་ཞིག་ཡང་གཅིག་བཀྲུས་ཡོང་ན་ཡང་གཞན་པ་རྐང་བ་ཤ་ཚ་བཀྲུ་གི་ཞིག་ད་དེ་མོ་ཞིག་ཡོད་གི་དཀའ་སྤྱད་གི་སློབ་གཉེར་ཡིན་ནོ་ཁི་སང་གི་རྒྱུན་དུ་དེ་མར་གསུངས་འདུག་ག་དེ་སོང་ན་ང་ཚོ་ཚང་མ་གི་སེམས་ཟིག་ནས་ད་རིག་གནས་དེ་སྦྱང་བ་ལ་ང་ཚོ་གི་ད་ལྟ་གི་བ་གི་འབད་བརྩོན་མ་བྱས་ན་འདི་མོ་གི་རྣམ་པ་ཟིག་བཟུང་བསྡད་ན་ད་རིག་གནས་ ཧ་ཅང་གི་ཡག་པོ་ཟིག་སྦྱང་ཐུབ་ཀྱི་མ་རེད་འདོད་པའི་དེ་མོ་བསམ་པ་ཟིག་སྐྱེས་སོང་། ད་ཁི་སང་གི་ཉམས་མྱོང་དེ་ཚོ་རེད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 ། རྒན་ཁྱོད་རང་ལ་ཤུགས་རྐྱེན་ཟིག་ག་ན་བག་ཆགས། ཡ། དེ་གཞུག་ནས་ད་ང་སྒྲ་རིག་པ་གི་དགེ་རྒན་བྱས་སོང་། ཨོ་རེད། ཨོ་ཨོ། ད་ངས་སྒྲ་རིག་པ་དེ་སློབ་ཁྲིད་བྱས་ཏེ་སྒྲ་རིག་པ་གི་ནང་གི་ད་ངག་ལག་མཐིལ་མཚན་སྦྱོར་ལྔ་བ། ད་མིང་ལས་དྲུག་བཟོ་དེ་མོའི་སྐོར་འདུག་དེ་ད་སློབ་གྲྭ་ཆེན་མོ་མཚོན་གྱི་ན་དེ་ཁོ་ཚོ་དུས་ཚོད་དགོས་ག། རེད། ད་སློབ་གྲྭ་ལོ་4་གི་དུས་ཚོད་མ་གཏོགས་ཡོད་མ་རེད། ལོ་4་གི་དུས་ཚོད་དེ་ནང་ད་ང་ཚོ་གི་སྤྱིར་བཏང་གི་ད་སྒྲ་རིག་པ་གི་རྨང་གཞི་གི་ཤེས་བྱ་གི་སྐོར་ད་དེ་མོའི་སྐོར་ཟིག་ད་གོ་སྒྲིག་བྱས། ད་གཞུང་ཡོངས་རྫོགས་ཁྲིད་ན་དྲི་མ་ཟིག་དུས་ཚོད་རིང་བོ་དགོས་ནི་རེད། དེས་ན་དེ་ཡང་ང་ཚོ་གི་སློབ་གྲྭ་ཆེན་མོ་མཚོན་གྱི་ན་དེའི་ཕྱོགས་ནས་དྲི་མ་ཟིག་ཅིག་གོ་སྒྲིག་འོས་འཚམ་ཅིག་བྱེད་དགོས་ག། ཨོ་རེད། གོ་སྒྲིག་འོས་འཚམ་བྱེད་རྒྱུ་གི་ཆེད་དུ་ད་ང་ཚོ་གི་གཙོ་བོ་ཅི་རེད་ཟེར་ན་ངག་ལག་མཐིལ། སྒྲ་མཚན་སྦྱོར་ལྔ་བ། དེའི་ཕན་ཆད་ནས་ད་ཅོ་ནེ་གྲགས་པ་བཤད་སྒྲུབ་ཚང་གི་གསང་བོ་ཤན་སྦྱར་གི་སྐོར། ད་དེ་མོ་གི་སྤྱིར་བཏང་གི་རྨང་གཞི་ཤེས་བྱ་གི་སྐོར། ད་དེ་མོ་གི་སློབ་དེབ་ཟིག་རྩོམ་སྒྲིག་བྱས་ནས། སློབ་མ་ཚོ་ལ་ཡང་མ་སློབ་མ་ཚོ། ད་རྒན་ལགས་ཀྱིས་ལོ་མང་པོ་ཅིག་སྒྲ་རིག་པའི་དགེ་རྒན་བྱས་སོང་ཟེར་ར། ད་ཕལ་ཆེར་ལོ་20་ཡར་ཟིག་ག། གཙོ་བོ་དགེ་སློབ་ཁྲིད་སྒྲ་རིག་པ་ར། ད་དེར་ད་ཚོ་སྒྲ་ཁྲིད་མཁན་མང་ཡོད་ནི་བ་རེད། དེ་ཨ་ཁུ་བསམ་འགྲུབ་རིན་པོ་ཆེ་གིས་ང་དེ་བ་གི་སྙིང་སྟོབས་བསྐྱེད་ལེ། ཁྱོད་དེ་སློབ་ཁྲིད་དེ་འགན་ཁུར་བཏང་ན་རྗེས་ནས་ཡག་པོ་ཡོང་ནི་རེད། ཨོ་རེད། ཁྱོད་ད་འགན་མི་ཁུར་མ་ཟིན། འགན་ཁུར་ཟིན། ཨོ་དེ་རེད། ངོ་མ་རྗེས་ནས་བ་གི་ཡག་པོ་ཡོང་ཐལ། འདི་ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སྒྲ་རིག་པ་གི་ཆེད་ལས་སྦྱོང་མཁན་ག་ཚད་ཡོད། ད་སྒྲ་རིག་པ་འདི་ཁོ་འདི་སློབ་མ་ཚང་མ་གི་སྦྱང་དགོས། ང་ཚོ་གི་དངོས་གཞི་སློབ་མ་ཡིན་དང་ན་ཕལ་ཆེར་ད་སྒྲ་རིག་པ་གི་ད་བར་གི་གོ་སྒྲིག་འདི་ཚང་མ་གི་སློབ་སྦྱོང་བྱེད་དགོས་རེད། དངོས་གཞི་སློབ་མ་ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ད་བོད་ཡིག་སྦྱོང་མཁན་དང་བོད་ཀྱི་རིག་གནས་སྦྱོང་མཁན་ག་ཚད་ཡོད། ང་ཚོ་ད་བར་ཡོད་ནི་ཟིག་གི་སློབ་མ་2000་དེ་མོ་ཟིག་ཡོད་ཀྱི་རེད། 2000་ཙམ། ད་དེ་དེ་གཅིག་ཚུར་ན་དངོས་གཞི་སློབ་མ་རེད་བ། ཨོ་རེད། དེ་ནས་ལས་རང་སྦྱོང་རྒྱུགས་ལེན་སློབ་མ་ཡོད་ག། ད་དེ་མོ་ཡིན་དང་ན་2000་ལྷག་ཡོད་ཀྱི་རེད། ད་རུང་ཞིབ་འཇུག་སློབ་མ། དོ་ཞིབ་འཇུག་སློབ་མ། སློབ་མ་འབུམ་རམས་པ། ཞིབ་འཇུག་སློབ་མ་ལ་100་ལྷག་ཡོད་ཀྱི་རེད། འབུམ་རམས་པ་ཡོད་གི་དོ། གི་རིམ་པ་ལ་ག་ནས། འབུམ་རམས་པ་རྒྱུགས་ལེན་དགོས་རེད་ད་ཚོ། སྒྲ་རིག་པ་གི་སྐར་གྲངས་ངེས་ཅན་ཟིག་ལེན་དགོས། ཨོ་རེད་རེད་རེད། ད་ང་ཚོ་གི་སྒྲ་རིག་པ་འདི་ཁོ་འདི་སྤྱིར་བཏང་གི་མེས་པོ་ང་ཚོ་བསྐྲུན་ནོ་གི་ཤུལ་བཞག་གི་རིག་གནས་རེད་བ། རེད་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 རེད། ད་དེ་ཞིག་གི་བཀའ་དྲིན་ཆེན་པོ། མཁས་དབང་དམུ་དགེ་བསམ་གཏན་གྱིས་སྒྲ་རིག་པ་ལ་མཐོང་ཆེན་གནང་བ་ནང་བཞིན་དུ། སྨན་རྩིས་གཉིས་ཀྱི་སློབ་མ་ཡང་གང་མང་བྱུང་ཡོད་ལ། སློབ་མ་ཡུམ་པ་ལགས་ཀྱིས་ཀྱང་ད་ལྟའི་བར་དུ་དགེ་རྒན་གྱི་ཐུགས་དགོངས་ལྟར་སྨན་རྩིས་བྱ་གཞག་ལ་འབད་བརྩོན་གནང་བཞིན་ཡོད། ང་ཚོ་གི་མཁས་དབང་དམུ་དགེ་བསམ་གཏན་མཆོག་གི་གསུང་དངོས་སུ་ཐོས་མྱོང་མཁན་གྱི་དངོས་སློབ་ཡིན་ན་ཡང་འདྲ། ད་དམུ་དགེ་བསམ་གཏན་ཁོ་རང་ནི་བརྡ་སྤྲོད་རེད། སྙན་ངག་རེད། སྨན་དང་རྩིས་རེད། མང་པོ་གི་ཐད་ནས་བྱས་རྗེས་ཆེན་པོ་ཡོད་མཁན་གྱི་དེ་ན་ཡིན། དེ་དུས་ང་ཚོས་རྒན་ཡུམ་པ་ལགས་དང་མཉམ་དུ་མཁས་དབང་ཁོང་དང་བོད་ཀྱི་སྨན་རྩིས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་བསམ་ཞིག་ཡ། རྒན་ཡུམ་པ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་རྒན་ལགས་སྤྱིར་བཏང་ཨ་མདོ་བ་ཡིན་ན་ཡང་ལྷ་ས་སྐད་ཡག་པོ་རྒྱག་གི་རེད་ཟེར་བ། ལགས་སོ། རྒན་ལགས་ལྷ་ས་སྐད་ལྷ་ས་འགྲོ་ནས་ཡར་འགྲོ་ནས་ག་ཚོད་རེད་ཟེར། ད་ཡར་འགྲོ་ནས་ལོ་26། ལོ་26། ཨོ། དེ་རྒན་ལགས་ཕ་ཡུལ་ག་ནས་རེད། ཕ་ཡུལ་བླ་བྲང་རེད། བླ་བྲང་ནས། ཨོ་རེད། དེ་ནས་སློབ་གྲྭ་ཆེན་མོ་མཐར་ཕྱིན་ས་དེ་དེ་ནས་བོད་ལྗོངས་ཀྱི་སོང་ས་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན། ལགས་སོ། དེ་ནས་ཡང་ལྷ་ས་བོད་ལྗོངས་སྨན་རྩིས་ཁང་ནས་ལས་ཀ་བྱས། ཨོ། ད་ལྟ་བར་དུ་དེ་ཨོ་བོད་ལྗོངས་སྨན་རྩིས་ཁང་ནང་ལ། རེད། རེད་རེད་རེད། ད་ལྟ་རྒན་ལགས་ད་བོད་ལྗོངས་སྨན་རྩིས་ཁང་གི་འགན་འཛིན་གཞོན་པ་གི་དེ་ན་འགན་འཁུར་བཞིན་འདུག་ཨ། རེད། དེ་ཡིན་དུས་ད་ང་ཚོ་ད་དམུ་དགེ་བསམ་གཏན་དེ་རྒན་ཁྱེད་རང་ང་ཚོ་ནི་ཆུང་ཆུང་སྐབས་ནས་དམུ་དགེ་བསམ་གཏན་དམུ་དགེ་བསམ་གཏན་ཟེར་ནས་སྤྲོ་མོ་གོ་བསྡད་མྱོང་གོ། ལགས་སོ། ཡིན་ནའང་སྐུ་དངོས་སུ་མཇལ་ཆེད་ཀྱི་དེ་འདྲ་གོ་སྐབས་རག་མ་མྱོང་། ལགས་སོ། རྒན་ཁྱེད་ཚོ་ཡིན་ན་སྐུ་དངོས་སུ་དེ་འདྲ་མཇལ་མྱོང་ས་རེད་པ། མཇལ་མྱོང་ཡོད། ལགས་སོ། དེ་ནས་སློབ་ཚན་ཏོག་ཙམ་ཞུ་མྱོང་ཡོད། ལགས་སོ། ད་གཙོ་བོ་དེ་ང་ལོ་18་སྒང་ལ། ལགས་སོ། དེ་ནས་ཀན་ལྷོ་མི་རིགས་དགེ་འོས་སློབ་གྲྭ་ཟེར་གྱི་ཡོད་རེད་བ། ལགས་སོ། ཀན་ལྷོ་མི་རིགས་དགེ་འོས་སློབ་གྲྭ་ཟེར་ཡོད་དེ་སློབ་གྲྭ་དེ་ཐོན། ཨོ་ལགས་སོ། ཐོན་པའི་ལོ་དེ་1985་ལོ་རེད། ཨོ་ལགས་སོ། 85་ལོ་སློབ་གྲྭ་དེ་ཐོན་ཚར་བའི་རྗེས་ལ་དེ་ནས་ང་ལས་སྒོ་བརྒྱབ་ཡ་དེ་ལས་ཁུངས་དེ་བླ་བྲང་གི་བོད་ཡིག་སློབ་འབྲིང་རེད། ཨོ། བོད་ཡིག་སློབ་འབྲིང། བསང་ཆུ་བོད་ཡིག་སློབ་འབྲིང་། ཨོ་བསང་ཆུ་རྫོང་གི། བོད་ཡིག་སློབ་འབྲིང་། བོད་ཡིག་སློབ་འབྲིང་ནང་ལ་དུ་ལས་ཀ་དེ་བགོ་བཤའ་བརྒྱབ་པ་རེད། ཨོ་ལགས་སོ། དེ་ནས་ད་སློབ་གྲྭ་མཐར་ཕྱིན་ནས་ལས་ཀ་མ་བྱས་པའི་དེའི་དབྱར་གནང་ཅིག་ཡོད་རེད་བ། ཨོ་རེད་རེད་རེད། གུང་སེང་དེའི་བར་དུ་དེ། དེ་ནས་མཁས་དབང་དམུ་དགེ་བསམ་གཏན་གྱིས་དེ་སློབ་གྲྭ་དེའི་ནང་ནས་དུས་ཐུང་གི་ཟབ་སྦྱོང་འཛིན་གྲྭ་ཞིག་བཙུགས་སོང་། སློབ་གྲྭ་ནང་ལ། སློབ་གྲྭ་ནང་ལ། ཨོ་ལགས་སོ། དེ་ནས་སྐབས་དེ་དུས་མི་100་ལྷག་ཙམ་ཞིག་ཡོད་ས་རེད། ཨོ་ལགས་སོ། ཨ་ནི་འཛིན་གྲྭ་ཁ་ཤས་ཤིག་བཙུགས་འདུག་རྩིས་ཀྱི་འཛིན་གྲྭ། ད་ནི་སུམ་རྟགས་ཀྱི་འཛིན་གྲྭ། དེ་ནས་གཞན་དག་གི་འཛིན་གྲྭ་དེ་འདྲ་འདུག་དེ་ནས་ང་དེ་དུས་རྩིས་འཛིན་གྲྭ་ནང་ཞུགས་ལེ་ཡིན། ལགས་སོ། དེ་ནས་གཙོ་བོ་དེ་ནས་སྐར་རྩིས། རྒྱ་རྩིས། རྒྱང་ས་དང་དེ་ནས་སྦྱངས་པ་ཡིན། འགོ་ དང་པོ་བཙུགས་ས་དེ། དང་པོ་འགོ་བཙུགས་ས་དེ། མི་དགེ་བསམ་གཏན་ཚང་། དེ་ནས་ཁོང་གི་ནི་གཙོ་བོ་དགེ་ཕྲུག་བླ་བྲང་དགོན་པའི་དུས་འཁོར་བ་ཤེས་རབ་ཆོས་འཕེལ་ཟེར་གྱི་ཡོད་རེད། ཁོང་གི་རྩིས་ཀྱི་འཛིན་གྲྭ་གི་འགོ་སྟེ། ཨ་ནི་རྩིས་འཛིན་གྲྭ་གཞན་པ་ལས་ཁ་ཤས་ཡོད་རེད། དེ་ཚོ་གང་ག་འགོ་བཏང་མཁན་ཡོད་རེད། དེ་ནས་ང་རྩིས་ཀྱི་འཛིན་གྲྭ་དེའི་ནང་ནས་ལོ་18་སྒང་ནས་1985་ལོ་ཨ་ནི་རྩིས་གཞི་ནས་སྦྱངས་པ་རེད། དེ་ནས་ཨ་ནི་རྩིས་སྦྱངས་ནས་ཨ་ནི་བག་ཆགས་ཟབ་མོ་ཅིག་བཞག་རེད་རེད་རེད། དེ་ནས་1985་ལོ་དེ་ཡང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་བརྡ་ཐོ་འབྱོར་སོང་བ། སློབ་གྲྭ་དེའི་ནང་ལ་ རྒྱུགས་འཕྲོད་འདུག་རྒྱུགས་འཕྲོད་པའི་བསྡུ་ཡག་གི་བརྡ་ཐོ་འབྱོར་འདུག་བ། དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ཕྱིན། ཕྱིན་ནས་མུ་མཐུད་ནས་ཨ་ཁུ་བསམ་འགྲུབ་རྒྱ་མཚོ་སྐུ་མདུན་ནས་རྩིས་ཆ་ཚང་སྦྱངས། ཨ་ཁུ་བསམ་འགྲུབ་རྒྱ་མཚོ་ཡིན་ན་ད་མཁས་དབང་མི་དགེ་བསམ་གཏན་གྱི་སློབ་མ་གི་གཙོ་བོ་གཅིག་རེད་ཟེར་བ། སྲས་ཀྱི་ཐུ་བོ་རེད། དེ་ནས་ཁོང་གི་སྐུ་མདུན་ནས་རྩིས་ལོ་4་གི་རིང་ག་རྩིས་ཆ་ཚང་ཡང་ཡང་བསྐྱར་ཅིག་སྦྱངས། དེ་ནས་1989་ལོ་སློབ་གྲྭ་མཐར་ཕྱིན་པའི་རྗེས་ལ་ཨ་ནི་བོད་ཀྱི་སྨན་རྩིས་མཁས་དབང་བྱམས་པ་འཕྲིན་ལས་ཡོན་ཀྲང་། མཁས་དབང་སྨན་རྩིས་མཁས་དབང་བྱམས་པ་འཕྲིན་ལས་ཡོན་ཀྲང་མཆོག་ནས་དེ་ནས་ང་ཡ་བོད་ལྗོངས་སྨན་རྩིས་ཁང་ལ་ལས་ཀ་ཤོག་ཟེར། ལགས་སོ། ཨ་ཁུ་བསམ་འགྲུབ་རྒྱ་མཚོ་གི་ལས་ཆོག་དེ་ལ་ལས་ཀ་བྱེད་ན་ནི་ཡག་པོ་ཡོད་རེད། རྗེས་མ་ཕན་ཐོགས་ཡོང་གི་རེད། ལགས་སོ། ཨོ་འདུག་སེ་བྱས་ནས་བོད་ལྗོངས་སྨན་རྩིས་ཁང་ནས་ལས་ཀ་བྱས། ད་ལྟ་བར་དུ་ཨ་ནི་ལོ་26་ཕྱིན་སོང་། ད་རྒན་ལགས་དབུས་གཙང་བ་ངོ་མ་ཆགས་ཚར་འདུག་བ། ཨོ་དེ་འདྲ་ཆགས་སོང་། རེད་རེད་རེད། ད་དེ་ཡིན་དུས་མཁས་དབང་ཆེན་པོ་མི་དགེ་བསམ་གཏན་ཁོ་རང་མཆོག་གི་ད་གཙོ་བོ་དེ་ང་ཅག་གི་བོད་ཀྱི་རྩིས་དང་ད་གཙོ་བོ་ཐད་ནས་ལ་ཁོ་རང་གི་བྱས་རྗེས་ཟེར་གི་ན་ད་ག་རེ་ཟེར་གི་རེད། དམིགས་བསལ་གྱི་ཁྱད་ཆོས་ཡོད་ས་དེ་ག་ན་བརྩི་དགོས་རེད་ག། ད་མཁས་དབང་མི་དགེ་བསམ་གཏན་གཙོ་བོ་དེ་བྱས་རྗེས་དེ་ངས་བལྟས་ན་ཁག་གཉིས་དུ་ཞིག་འདུག་ལགས་སོ་གི། དང་པོ་དེ་ཁོང་ཐོག་མ་ད་བོད་ལ་ཕེབས་དུས་1982་ལོ་རེད་འདུག་ལགས་སོ། 1981་ལོ་ལ་བོད་ཀྱི་གནམ་རིག་སྐར་རྩིས་རིག་གཞུང་སློབ་ཚོགས་ཟེར་དེ་འདྲ་ཞིག་བཙུགས་འདུག་ཨོ་བོད་ལྗོངས་ལ། བོད་ཡོངས་ཀྱི་མ་ཚད་པའི་རྒྱལ་ཡོངས་ཀྱི་རེད། རིག་གཞུང་སློབ་ཚོགས་འདི། བོད་ཀྱི་གནམ་རིག་སྐར་རྩིས་རིག་གཞུང་སློབ་ཚོགས་ཟེར་དེ་འདྲ་སློབ་ཚོགས་ཤིག་བཙུགས་འདུག་ད་1981་ལོ་ལ་བཙུགས་འདུག་ད་བཙུགས་པའི་རྗེས་ལ་ཨ་ནི་མཁས་དབང་མི་དགེ་བསམ་གཏན་ལ་སོགས་པ་དེ་ནས་མཁས་པ་མང་པོ་ཅིག་གདན་འདྲེན་ཞུས་འདུག་བ། བོད་ལྗོངས་སྨན་རྩིས་ཁང་གི། ཨོ་ལགས་སོ། ཁོང་ཚོ་གདན་འདྲེན་ཞུས། དེ་ནས་ཕར་བགྲོ་གླེང་བྱས། ལགས་སོ། རིག་གཞུང་གི་དེ་འདྲ་ཨ་ནི་ཕར་ཚུར་བགྲོ་གླེང་བྱས་ནས་མཁས་དབང་མི་དགེ་བསམ་གཏན་དེ་ཨ་ནི་རིག་གཞུང་སློབ་ཚོགས་དེ་གི་མཚན་འཛིན་ཚོགས་གཙོ་ལ་གདན་འདྲེན་ཞུས་འདུག་ལགས་སོ། འདུག་སེ་བྱས་བྱས་ནས་མདོ་སྨད་དང་དབུས་གཙང་གཉིས་ཀྱི་བར་དུ་དེ་ནི་རྩིས་ཀྱི་སྒང་ནས་དང་སྨན་སྒང་ནས་འདུག་སེ་ཕར་ཚུར་ ཕན་ཚུན་འབྲེལ་བ་ཡོང་མཁན་དང་། འབྲེལ་བ། རེད་རེད་རེད། ཡག་པོ་ཞིག་བཙུགས་འདུག་བ། ལགས་སོ། སྐབས་དེ་དུས་ནི་བླ་བྲང་བཀྲ་ཤིས་འཁྱིལ་གྱི་ད་ཨ་ནི་རྩིས་ལ་མཁས་པ་ད་ཡོད་ལ་མེད་ལ་ཨ་ཁུ་བསམ་འགྲུབ་རྒྱ་མཚོ། ཨ་ཁུ་འཇིགས་མེད། ཨ་ཁུ་འབའ་འཛར། ཁོང་ཚོ་ཚང་མ་ཡར་གདན་འདྲེན་ཞུས་འདུག་བོད་ལྗོངས་ལ་ཡར་གདན་འདྲེན་ཞུས། བོད་ལྗོངས་གདན་འདྲེན་ཞུས། ཨོ་ལགས་སོ། བོད་ཀྱི་གནམ་རིག་སྐར་རྩིས་རིག་གཞུང་སློབ་ཚོགས་ཀྱི་ནང་ལ་ནི་འདུག་སེ་ཨ་ནི་ད་ལྟ་ཁོང་ཚོ་ཕྱག་ལས་གནང་། ཨོ་ལགས་སོ། ཨ་ནི་སྐབས་དེ་དུས་ནི་ད་མདོ་སྨད་ཀྱི་རྒྱུད་དང་ཨ་ནི་དབུས་གཙང་དང་དེ་གཉིས་བར་དུ་དེ་ནི་རྩིས་ཀྱི་སྒང་ནས་ད་འབྲེལ་བ་དམ་ཟབ་འདྲ་ཅིག་ཆགས་འདུག་ག་རེ་ཟེར་ན་བླ་བྲང་བཀྲ་ཤིས་འཁྱིལ་དུ་རྩིས་ཀྱི་སྒང་ལ་ནི་ཁྱད་ཆོས་ཞེ་དྲག་ཡོད་རེད། ཨ་ནི་སྨན་པ་གྲྭ་ཚང་ཟེར་ཡོད་རེད། དུས་འཁོར་གྲྭ་ཚང་ཟེར་ཡོད་རེད། ཀྱེ་རྡོར་གྲྭ་ཚང་ཟེར་ཡོད་རེད། ཨ་ནི་དུས་འཁོར་གྲྭ་ཚང་ནང་ལ་གཙོ་བོ་སྐར་རྩིས་སྐོར་ཨ་ནི་མཁས་པ་མང་པོ་དེ་དུས་ཡོད་རེད། ཀྱེ་རྡོར་གྲྭ་ཚང་ནང་ལ་ནི་ཨ་ནི་རྒྱ་རྩིས་གཙོ་བོ་རེད། ཡང་དེ་དུས་ཡང་མཁས་པ་མང་པོ་བཞུགས་འདུག་བ། འོ་འདུག་སེ་བྱས་ནས་ཕར་ཚུར་འབྲེལ་བ་འདྲ་བྱུང་། ཨ་ནི་རྩིས་ཀྱི་སྒང་ནས་ཕྱག་ལས་འདྲ་མང་པོ་རྒྱ་ཆེན་པོ་འདྲ་གནང་འདུག་འོ་དེ་ཁོང་གི་ད་བྱས་རྗེས་གཙོ་བོ་གཅིག་རེད། རེད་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 རེད། གཉིས་པ་ཡིན་ན་ཨ་ནི་ད་རྩིས་ཀྱི་སྒང་ནས་ཨ་ནི་མཁས་དབང་མི་དགེ་བསམ་གཏན་ཁོང་གི་ལས་ནི་རྩིས་ཀྱི་སྒང་ནས་དཔེ་ཆ་བཞག་ན་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དང་བོད་ཀྱི་གནམ་རིག་སྐར་རྩིས་རིག་གཞུང་སློབ་ཚོགས་ཀྱི་ཨ་ནི་རིགས་ལྡན་འཛུམ་པའི་འོད་ཟེར་ཟེར་རྩིས་གཞུང་ཅིག་བརྩམས་པ་རེད། ད་དང་པོ་དེ་ཡིན་རྒྱུ་རིགས་ལྡན་སྙིང་ཐིག་ཟེར་ཡོངས་གྲགས་ཀྱི་འདྲ་རྩིས་གཞུང་ཅིག་ཡོད་རེད། ལགས་སོ། དེ་ཚང་མ་གི་ད་སློབ་དེབ་ཀྱི་བཟོ་འདྲ་རེད། ད་སྐབས་དེ་དུས་ལོ་མང་པོ་ཕྱིན་པའི་གཞུག་གུ་དེ་རྩིས་མགོ་དེ་མ་སྤོས་ན་རྩིས་རྒྱག་ཡོང་དུས་དཀའ་ལས་ཞེ་དྲག་ཡོད་རེད་བ། རེད་གི། ཨ་ནི་རྩིས་དེ་ལོ་ཚོགས་དེ་མང་པོ་བྱས་ཨང་རྩིས་རྒྱག་ཡོང་དུས་དཀའ་ལས་དཔེ་ཡོད་རེད། དེ་སོང་ཙང་ནི་རྩིས་མགོ་སྤོས་ཟེར་རབ་བྱུང་17་པའི་མེ་ཡོས་ལོ། 1987་ལོ་ལ་ནི་ཚུར་སྤོ་དགོས་འདུག་བ། ཨ་ནི་ཡང་མཁས་དབང་མི་དགེ་བསམ་གཏན་དང་། ཨ་ནི་ཨ་ཁུ་འཇིགས་མེད་དང་ཨ་ཁུ་འབའ་འཛར་དང་ཨ་ནི་མཁས་དབང་བསམ་འགྲུབ་རྒྱ་མཚོ་དང་ཁོང་ཚོ་ཕར་གདན་འདྲེན་ཞུས། ཨ་ནི་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་ཨ་ནི་མཁས་པ་རྣམ་པ་དང་མཉམ་པོ་ཨ་ནི་ཁོང་ཚོ་རིགས་ལྡན་འཛུམ་པའི་འོད་ཟེར་ཟེར་དེ་རྩིས་མགོ་དེ་རབ་བྱུང་17་པའི་མེ་ཡོས་ལོ་ལ་ཚུར་སྤོས་འདུག་ད་ལྟ་ཡང་བྱས་རྗེས་ཆེན་པོ་གཅིག་རེད། རེད། ཨ་ནི་རྗེས་མ་ཡིན་ན་ནི་རིགས་ལྡན་འཛུམ་པའི་འོད་ཟེར་ཟེར་ཡ་དེ་ད་གཙོ་བོ་དཔེ་ཁྲིད་བྱེད་ཡག་གི་སློབ་དེབ་གཙོ་བོ་ཅིག་ཆགས་རེད། ལགས་སོ། ཨོ་ཀེ། ཐུགས་རྗེ་ཆེ་གི།